ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐབས་གཉིས་པ་དང་། དེ་བཞིན་གྱི་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དེ་ད་དེ་རིང་2016ཕྱི་ཟླ་3པའི་ཚེས་22ཉིན་འཕེན་གནང་གི་ཡོད་པ་རེད། ཐེངས་འདིའི་འོས་བསྡུ་ལས་རིམ་ཆེད་དུ་དེབ་སྐྱེལ་གནང་མཁན་ཁྱོན་བསྡོམས་པའི་9000ལྷག་བྱུང་འདུག་པ་འདི་ཨ་ནི་སྐབས་སྔ་མ་དང་བསྡུར་བ་ཡིན་ན་ཨ་ནི་དེབ་སྐྱེལ་གནང་མཁན་8000ལྷག་འཕར་འདུག་དབུས་འོས་བསྡུ་ལས་ཁང་ནས་ཐེངས་འདིའི་འོས་བསྡུ་ལས་རིམ་འདིའི་ཆེད་དུ་ཁྱོན་བསྡོམས་པའི་རྒྱ་གར་སྒོར་མོ་འབུམ་50ལྷག་ཅིག་ད་འགྲོ་གྲོན་བཏང་གནང་གི་འདུག་པ་དང་། རྒྱ་བལ་འབྲུག་གསུམ་དང་དེ་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་བསྡོམས་པའི་གི་ས་གནས་འོས་བསྡུ་ལས་ཁང་60མན་ཙམ་ཅིག་དང་། ཨ་ནི་ཕྱག་ལས་གནང་མཁན་ལས་བྱེད་800མན་ཙམ་ཅིག་ཆགས་གནང་གི་འདུག་ད་ལྟ་ང་རང་ལངས་བསྡད་ས་དེ་ཨ་ནི་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ས་ཚིགས་དེ་ཆགས་བསྡད་ཀྱི་ཡོད། ཨ་ནི་རྡ་སའི་ཁྱབ་ཁོངས་ཀྱི་ཨ་ནི་ས་ཚིགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་ད་མི་འབོར་ཁྲི་གཅིག་ལྷག་ཡོད་དུས་ཨ་ནི་ས་ཚིགས་གལ་ཆེ་བ་ཅིག་ཆགས་བསྡད་ཀྱི་འདུག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ལྟར་མང་ཚོགས་ནས་རང་གི་འགོ་ཁྲིད་གདམ་རྒྱུའི་ཨ་ནི་མང་གཙོའི་ཁེ་དབང་ལོངས་སུ་སྤྱད་བཞིན་པ་རེད། ངའི་ལས་རོགས་བཀྲ་ཤིས་ལྷ་མོ་ལགས་ད་ལྟ་གངས་ཅན་སྐྱིད་གཤོངས་ལ་ཡོད། ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡིན་པ་ཡིན་ན། ད་རང་སྔ་དྲོ་དུས་ཚོད་འདི་གཅིག་པ་ཆགས་བསྡད་ཀྱི་འདུག་ཕྱག་ཚོད་9པ་ཐོག་ལ་ཡ་དབུ་འཛུགས་གནང་ཤག་གངས་ཅན་སྐྱིད་གཤོངས་ལ་ཡ་ད་ལྟའི་སྲིད་སྐྱོང་འོས་མི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་མཆོག་ཁོང་རྣམ་པ་གཉིས་ཀ་ལོག་གི་འོས་འཕེན་ཡུལ་དེ་ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ངའི་ལས་རོགས་བཀྲ་ཤིས་ལྷ་མོ་ལགས་ནས་སྐབས་དེ་དུས་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀ་ལ་ཡ་ཨ་ནི་བཀའ་འདྲི་ཞུས་ཤག་སྲིད་སྐྱོང་མཆོག་འདི་བཀའ་འདྲི་ཞུ་ཡིན། ད་ཐེངས་ཀྱི་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་རྒྱ་ནག་ལ་ཡ་བརྡ་ལན་ག་རེ་ཞིག་འགྲོ་ཡིན་ན། ཨ་ནི་སྲིད་སྐྱོང་མཆོག་གི་ཁ་གཏད་འོས་མི་ཡིན་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བརྡ་ལན་ག་རེ་ཡིན་ན། རྒྱ་ནག་གཞུང་ལ་དེ་སྔ་ནས་ཞུས་བསྡད་པ་རེད་བ། ང་ཚོ་མང་གཙོ་ལམ་ལུགས་ཐོག་ནས་ལག་བསྟར་བྱེད་དགོས་ཡོད་རེད། བོད་མི་སྒྲིག་འཛུགས་འདི། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་འདི། བཙན་བྱོལ་སྒྲིག་འཛུགས་འདི་ད་ལོ་55གྲངས་ནང་ལ་ལག་བསྟར་བྱས་ཡོད་དུས་སྐབས་ལ། རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། བོད་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། གནང་ཐུབ་ཡ་ཅིག་རེད། གང་ཟེར་ན། ང་ཚོའི་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་མང་གཙོ་ལག་བསྟར་བྱེད་དུས་སྒང་ལ་བོད་དང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་བྱེད་ཐུབ་ཀྱི་རེད། དེ་སོང་ཙང་མིག་དཔེ་བཟང་པོ་དེ་གཟིགས་རོགས་གནང་། ཨ་ནི་བོད་པའི་དཔེ་ཅིག་ཡོད་རེད་བ། ང་ཚོའི་མང་གཙོ་སྒྲིག་འཛུགས་དེ་ལ་རྒྱ་ནག་གཞུང་ཉེ་བའི་ཆ་ནས་སྐྱོན་བརྗོད་རེ་བྱེད་ཀྱི་ཡོད་རེད། དེ་མཛུབ་གུ་གཅིག་ཚུར་བཙུགས་ཡོང་དུས་མཛུབ་གུ་བཞི་ཕར་བཙུགས་བསྡད་ཡོད་པ་དེ་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་མང་གཙོ་ལག་བསྟར་བྱས་པ་ཡིན་ན་རྒྱ་ནག་ལ་ཕན་པ། རྒྱ་ནག་མི་མང་ལ་ཕན་པ། བོད་པ་ལ་ཕན་པ་ཡོང་གི་རེད་ཞེས་ཞུ་ཡ་ཡིན། ད་ཁ་སང་སྔོན་མ་ནས་ཞུས་སོང་། ངེད་ཀྱི་འོས་མི། སྲིད་སྐྱོང་འོས་མི་བཞེངས་མཁན་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བར་ཤོག་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་གཟིགས་ན་འདུག་འོས་ཆ་ཤས་ལེན་པའི་སྐབས་ས་ཆ་མང་པོ་ཞིག་འགྲོ་དགོས་ཀྱི་འདུག་ཐང་ཆད་པོ་འདྲ་པོ་ཞིག་ཡོད་རེད་བ། ད་ད་ལྟ་བར་ཁོ་རང་སྐུ་གཟུགས་ཐུགས་ཅག་སྐུ་གཟུགས་ཡག་པོ་རེད་ཤག་ང་ཡང་ཐང་ཐག་ཆོད་ཡོད། ད་རང་ཞུ་ཡ་ཡིན། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་60རིང་ག་ལ་ཡང་ཁོང་གིས་བཀའ་གནང་བ་ནང་བཞིན་ཅིག་གཡས་སྐྱོར་གཡོན་སྐྱོར་བྱས་བྱས་བཟོས་གནང་ཡིན་ཞེས་གསུངས་ཡོད་རེད། ད་ནང་བཞིན་བྱས་ནས་དམངས་གཙོ་འཕེལ་རིམ་གྱི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་འགྱུར་བ་གང་ཕྱིན་པ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཡོད་དུས། ཨ་ནི་རྒྱ་ནག་ལ་ཡང་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་དམངས་གཙོ་ཚད་དང་ལྡན་པ་ཞིག་སྒང་འགྲོ་བསྡད་ཀྱི་ཡོད་ཟེར་ནས་བརྡ་ལན་སྤྲད་ཡ་ཅིག་དང་། མ་འོངས་པ་ཡིན་པ་ཡིན་ནའི་དམངས་གཙོའི་ལས་རིམ་དེ་ཤུགས་ཆེར་བཏང་ཐུབ་ཡ། གོང་འཕེལ་བཏང་ཡ་དང་། ཨ་ནི་མང་ཚོགས་ཀྱི་འགན་ཤུགས་ཆེ་ཡ་འཁྱེར་བའི་ཐོག་ནས་ང་ཚོ་སྤྱི་ཚོགས་འཆམ་མཐུན་ཡོང་ཡ། འོ་དེ་ཚོ་དྲན་ག་དེ་ཡོང་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ང་ཚོ་བཙན་བྱོལ་བ་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་ཨ་ནི་བསླབ་བྱ་ལེན་ཡ་དང་། ལྷག་པར་དུ་བོད་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་འཕེལ་རྒྱས་གཏང་དགོས་ཀྱི་ཡོད་ན། ཨ་ནི་བོད་ནས་འགོ་བཙུགས་བྱས་དམངས་གཙོ་འགོ་བཙུགས་ཡ་གི་འགོ་བཙུགས་བྱས་ད་དམངས་གཙོ་འཕེལ་རིམ་བྱེད་ཡ་གི་ལམ་ཁ་ཅིག་རྒྱལ་བ་རིན་པོ་ཆེས་བཏོན་གནང་ཡོད་རེད། ང་ཚོ་བོད་མི་ཚོ་གིས་ཨ་ནི་དངོས་སུ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཅིག་དང་། ད་ཁ་གཏད་ལ་གང་ཞུ་ཡ་གང་མེད། ང་ཚང་མ་ལོ་བོད་རིགས་གཅིག་པ་རེད། ཨ་ནི་ད་ལྟ་བར་དུ་ཁོང་ཁོ་རང་ངོས་ནས་ཅིག་སོ་སོ་རྒྱབ་སྐྱོར་འཚོལ་དགོས་ཡ་གི་རྒྱུ་མཚན་དང་གནས་སྟངས་འགྲེལ་བཤད་བསྐྱོན་ཡོད་རེད། ང་རང་ངོས་ནས་མང་ཚོགས་ལ་ཡ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དང་མ་འོངས་ལས་འཆར་ག་རེ་ཡིན་པ་དེ་གའི་ཚང་མ་འགྲེལ་བཤད་བརྒྱབ་ཡོད། ད་མང་ཚོགས་ངོས་ནས་ཐག་གཅོད་ཡ་རེད་མ་གཏོགས་ཅིག་ཁ་གཏད་ལ་ཡ་ཞུ་དགོས་ཡ་གང་མེད་ཞུ་ཡ་ཡིན། ད་རང་གསར་འགོད་པ་རང་ཉིད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་2016ལོའི་དངོས་གཞིའི་འོས་བསྡུ་དེ་ཨ་ནི་གནས་ཚུལ་འགོད་པའི་སྐབས་ལ་ཡ་མང་ཚོགས་ལ་ཡ་དྲི་བ་གཙོ་བོ་ཆེ་ཤོས་དེ་ད་ཅིག་མ་འོངས་འོས་བསྡུ་ལས་རིམ་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་ཟེར་ནས་འདི་བཀའ་འདྲི་ཞུས་པ་ཡིན། དེ་ དཔེར་ན་ང་ཚོ་ད་ལོ་ཡིན་ན་སྔོན་འགྲོ་འོས་ཤོག་དེ་མི་མང་གི་སོ་ར་ཚོ་ཡི་སྐབས་ལ་དུས་ཚོད་དེ་སྡུག་ཅག་ཞེ་པོ་ཁེལ་སོང་། ཨོ་དེ་འདྲ་མེད་པ་བྱས་མང་བ་ག་རེ་ཡིན་ན་ཡང་དེ་གཅིག་དུས་ཚོད་མི་མང་གང་ག་ས་གནས་དེ་ལ་འཛོམས་ཡོད་པའི་སྐབས་ལ་ཡང་ཐེངས་མ་དེ་དུས་ཚོད་དེ་བཟོ་གི་འདུག་སོང་དེ་ཡག་པོ་ཡོད་ས་རེད་དྲན་གི་འདུག་ལགས་ད་མ་འོངས་པ་2021ལོ་ལ་ཡ་ད་ཅིག་སྲིད་སྤྱི་གཉིས་འོས་བསྡུ་སྐབས་སུ་ལ་ཡ། སྔོན་འགྲོ་དང་དངོས་གཞིའི་བར་ལ་དུས་ཚོད་ཁྱད་པར་རིང་པོ་ཞེ་པོ་ཅིག་ཡོད་རེད། འདི་དུས་ཚོད་ཐུང་བཏང་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་པའི་ད་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་སྐབས་སུ་ལ་ཡ་ད་ཁྱབ་བསྒྲགས་རྒྱག་སྟངས་རེ་ཡོད་ན། ད་རིང་འོས་བླུག་དགོས་རེད། ད་ང་རང་ཚོ་གདམ་ས་གི་གཡས་གཡོན་དུ་བ་ལ་སྲིད་སྐྱོང་དང་ད་སྤྱི་འཐུས་ཀྱི་ཁྱབ་བསྒྲགས་མང་པོ་ཞིག་ལྷག་བསྡད་ཤག་ད་འདི་ཕལ་ཆེར་ས་གནས་འོས་བསྡུ་ལྷན་ཁང་ལ་ཡ་ལས་བྱེད་ཉུང་དྲགས་པའི་སྐྱོན་ཅིག་རེད་བསམ་འདུག་མ་འོངས་པ་འདི་རེད་དེ་ཉི་མ་གཉིས་ནང་ལོགས་ལ་ཡ་གཉིས་ཀྱི་སྔོན་ལ་ཡ་མཚམས་འཇོག་བྱེད་དགོས་ཡོད་རེད། དེ་ད་ལྟ་ཡིན་ན་བྱེད་མི་འདུག་ད་ལན་གྱི་འོས་བསྡུ་འགྲོ་སྟངས་འདི་ལ་ལྟ་བ་ཡིན་ན་ཨ་ནི་ཉམས་མྱོང་འདྲ་བོ་ག་ཅི་ཐེབས་སོང་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་དྲིལ་བསྒྲགས་བྱེད་ཡ་ཅིག་ཡོད་རེད་བ། ད་འོས་ཤོག་གི་སྤྱི་འཐུས་ཡིན་ན་རེད། ཨ་ནི་སྲིད་སྐྱོང་ཡིན་ན་རེད་བ། དེ་གི་ཐོག་ལ་བགྲོ་གླེང་ཡག་པོ་སླེབས་དེ་དེ་ནི་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་རེད་བ། ད་ལྟ་སྔོན་འགྲོ་དངོས་གཞི་གི་ནང་བཞིན་སྔོན་འགྲོ་གི་མི་ག་ཚོད་ཡོད་མེད་གཞུང་གིས་ཡར་བསྡུ་བྱས་དེ་གར་གཞུག་གུ་འགྲིག་ཐག་བཅད་ཡ་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་སྔོན་འགྲོ་དང་དངོས་གཞི་གཉིས་བར་ལ་དུས་ཚོད་དེ་གང་ཐུབ་ཐུབ་ཀྱིས་ཐུང་རུ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་རྒྱུ་མཚན་ག་རེ་ཟེར་ནས་ཞུ་དགོས་ལབ་ན། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་སྤྱི་ཚོགས་ཁོ་རང་ཆབ་སྲིད་གོ་རྟོགས་ཞན་པོ་ཞིག་རེད། ཞན་པོ་ཡོད་པ་དེ་ད་རེས་ཀྱི་སྔོན་འགྲོ་དང་དངོས་གཞིའི་བར་གྱི་སྤྱི་ཚོགས་ཀྱི་བྱེད་སྟངས་དང་སྤྱི་ཚོགས་ཀྱི་འགྱུར་བ་དེ་ལ་བལྟས་པ་ཡིན་ན་གསལ་པོ་ར་འཕྲོད་དགོས་རེད། ཡིན་དུས་སྐབས་སུ་ཨ་ནི་སྤྱི་ཚོགས་གོ་རྟོགས་ཞན་པོ་ཆབ་སྲིད་གོ་རྟོགས་ཞན་པོ་ཡོད་དུས་ཨ་ནི་དུས་ཚོད་སྔོན་འགྲོ་དང་དངོས་གཞིའི་བར་དུས་ཚོད་རིང་པོ་ཡོད་པ་ཡིན་ན་ཨ་ནི་སྤྱི་ཚོགས་མི་རིགས་གཅིག་གིས་ཨ་ནི་གོ་སྐབས་ལེན་བྱས་སྤྱི་ཚོགས་དཀྲུག་དུས་ཚོད་རིང་པོ་ཡོད་དུས་སྤྱི་ཚོགས་དཀྲུག་དཀྲུག་དཀྲུག་ནས་ཨ་ནི་སྤྱི་ཚོགས་བརྡབ་གསིག་ཆེན་པོ་འགྲོ་ཡ་དེ་དཔེ་ཉེན་ཁ་རང་བཞིན་ཅིག་རེད་ཤག་ཡིན། མ་འོངས་པ་སྲིད་སྐྱོང་སུ་ཐོབ་ཡིན་ནའི་གི་འདི་གི་ཡོང་གི་འདས་པའི་ལོ་ལྔ་དེ་ནང་ལོགས་ལ་འགྱུར་བ་ཆེ་ཤོས་ག་རེ་བཏང་གི་རེད་བསམ་པའི་རེ་བ་ཡོད་རེད་ཞུས་ན་ལ། ད་འགྱུར་བ་ཆེན་པོ་ཞེ་པོ་དེ་འདྲ་གས་གས་འགྲོ་ཡ་ད་ལྟ་ཅིག་ཡོད་ཤོག་ཟེར་ན་དེ་ལྷག་ཅིག་ཞེ་པོ་ཞེ་པོ་འགྲོ་ཡ་ཡོང་གི་བསམ་གི་མི་འདུག་ད་ད་ལྟ་ཡོད་དེ་མུ་མཐུད་ནས་ད་ཅིག་འགྲོ་ཡ་འགྱུར་བ་ལ་དེ་མ་ཞུ་ད་དེ་ལས་གསར་བ་ཞེ་དྲག་སླེབས་ཀྱི་མི་འདུག་ཡོང་ཡ་ཁག་པོ་འདྲ་བསམ་གི་འདུག་བསམ་པ་ལ། སྤྱིར་བཏང་དེ་ང་ཚོས་རྒྱ་གར་ནང་བསྡད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་ནང་ལོགས་ལ་གནས་སྟངས་འདི་སྐོར་ལ་ཡར་རྒྱས་ཅིག་འགྲོ་ན་ག་འདྲ་སྤྱིར་བཏང་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་ད་དྲ་རྒྱ་མི་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ད་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་ཐོག་ལ་འགྱུར་ལྡོག་ཏོག་ཙམ་ཐེབས་ན་བི་ད་འདི་ངེད་ཀྱི་རེ་བ་ཅིག་ཡིན། ད་ལྟ་གི་ཨ་ནི་སུ་ཐོབ་པ་ཡིན་ན་རེ་བ་ད་ག་རང་ཡིན་གྱི་བོད་ནང་གནས་སྟངས་འདི་ཡར་རྒྱས་འགྲོ་ན་ལས་ཅིག་འགྱུར་བ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་འཐབ་རྩོད་ཀྱི་གཅིག་སྒྲིལ་དེ་རེད། ཡང་ང་ཚོ་མ་ཟེར་ན་ཨ་རི་ལ་བཞུགས་མཁན་ཡིན་ནའི་རེད། ད་ག་ནང་བཞིན་ཡུ་རོབ་ལ་བཞུགས་མཁན་ཡིན་ནའི་རེད། རྒྱ་གར་ནང་ལ་བསྡད་མཁན་ཡིན་ནའི་རེད། བོད་ནང་ལ་བསྡད་མཁན་ཡིན་ནའི་རེད། ག་བ་ཡིན་ནའི་ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ཀྱི་སྲིད་སྐྱོང་གི་ནུས་པ་ཡོངས་སུ་རྫོགས་པ་དེ་ག་བ་སྤུངས་དགོས་རེད་ཟེར་ན་ཆིག་སྒྲིལ་དེ་ལ་སྤུངས་དགོས་རེད་བསམ་གྱི་འདུག་རེ་བ་ད་ཆེན་པོ་ཡོད། རེ་བ་དཔེར་ན་ཆ་བཞག་ན་རེ་བ་ཆེ་ཤོས་དེ་བོད་རྒྱ་ཞི་མོལ་གྱི་དཀའ་རྙོག་སེལ་དེ་རེད། དེ་ག་རེ་ཟེར་དགོས་རེད་ད། བཙན་བྱོལ་སྤྱི་ཚོགས་སྲ་བརྟན་ཡོང་ཡ་ལས་གལ་ཆེ་རེད་བ། དེའི་ཐོག་ལ་ད་སུ་ཁོ་རང་གཉིས་སུ་ཕེབས་པ་ཡིན་ནའི་ཤུགས་རྒྱབ་ཆོག་པ་བསམ་པའི་རེ་བ་ཡོད་རེད་བ། གཞན་པ་དམིགས་བསལ་གྱི་ད་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་སྲ་བརྟན་ཡོང་ཡ་དང་གཞིས་ཆགས་སྲ་བརྟན་ཡོང་ཡ་དེ་གས་དེ་ཁོ་རྒྱུན་ལྡན་གྱི་ལས་ཀ་འདྲ་བོ་ཞིག་རེད་བ། དེ་གས་ལ་དམིགས་བསལ་འགྱུར་བ་འགྲོ་གི་རེད་བསམ་གྱི་མི་འདུག་འགྱུར་བ་ཞེ་པོ་ཅིག་ཐེབས་དགོས་ཀྱི་བསམ་གྱི་མི་འདུག་རེད་བ། དེ་རིང་དངོས་གཞིའི་འོས་བསྡུ་ལས་རིམ་འདིའི་ཐོག་ལ་ཡ། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་ཆེད་མངགས་རྟོག་ཞིབ་ཆེད་ལ་ཡ་ཕེབས་ཡོད་དུས་ཨ་ནི་ཁོང་རྣམ་པའི་ཁོངས་ནས་ད་ལྟ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་སིང་ལགས་ལ་ཡ་ཨ་ནི་ད་རིང་སྔ་ཏོག་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་རྟོག་ཞིབ་གྲུབ་པའི་རྗེས་ལ་གངས་ཅན་སྐྱིད་གཤོངས་ལ་ཡ་ཕེབས་ཡོད་རེད། ཨ་ནི་ས་གནས་གཉིས་ལ་ཡ་རྟོག་ཞིབ་གྲུབ་པའི་མཇུག་ལ་ཡ་ཁོང་གི་ཨ་ནི་དགོངས་ཚུལ་གཟིགས་ཚུལ་ག་རེ་བྱུང་ན་ང་ཚོས་བཀའ་འདྲི་ཞུས་པ་ཡིན། So, how's your observation visiting ཐེག་ཆེན་ཆོས་གླིང་གཙུག་ལག་ཁང་and library? I think the way the elections have been conducted so far, from what I've seen, has been very good. And there's a great sense of optimism with the turnout, དེ་རིང་འདི་གར་སྤྱིའི་ཆ་ནས་བོད་མི་ཚོས་འོས་བསྡུ་ལས་རིམ་གོ་སྒྲིག་གནང་ཕྱོགས་དང་ལྷག་པར་དུ་དེ་རིང་སྔ་དྲོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་མང་པོ་ཞེ་དྲག་འདུ་འཛོམས་བྱུང་བ་བཅས་ནི་བཟང་ཕྱོགས་ཀྱི་རྣམ་པ་ཞེ་དྲག་འདུག་བོད་མི་ཚོས་ད་རེས་གཅིག་སྒྲིལ་གྱི་ལམ་ནས་འོས་བསྡུའི་ལས་རིམ་ནང་ཆ་ཤས་ལེན་པ་དེ་ཡིས་མང་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་མཚན་རྟགས་ཤིག་ཙམ་མ་ཟད། བོད་ནང་གི་བོད་མི་ཚོ་ལ་ཡང་དེ་ལྟ་བུའི་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་ཐུབ་པའི་ཐོབ་ཐང་རྩོད་ཀྱི་ཡོད་པའི་མཚོན་རྟགས་ཤིག་ཀྱང་རེད། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལྟ་བུའི་འོག་མང་ཚོགས་ཚོར་རང་དབང་གི་ཐོག་ནས་འོས་བསྡུའི་ལས་རིམ་ཡག་པོ་ཞེ་དྲག་འགྲོ་གི་འདུག་མ་འོངས་པའི་བོད་མིའི་རང་དབང་འཐབ་རྩོད་ལ་རེ་བ་འདུག That Tibetans can vote today shows very much indeed the support that Tibetans give to freedom, to a free Tibet, which of course is what we all hope for one day. སྤྱི་ཁྱབ་འོས་བསྡུ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས། ད་ད་ལྟ་དངོས་གཞིའི་འོས་བསྡུ་འདི་མཇུག་སྒྲིལ་ལ་ཉེ་བ་ཆགས་བསྡད་ཀྱི་འདུག་ཆུ་ཚོད་གཅིག་གཉིས་ཤིག་མ་ཞིག་ལྷག་མི་འདུག་ཨ་ནི་དེ་རིང་ སྤྱི་ཡོངས་ཀྱི་ད་འོས་བསྡུ་ལས་རིམ་འདི་ག་འདྲས་ཆགས་ཡོད་ན། ད་གང་ལྟར་ས་གནས་འོས་བསྡུ་ལས་ཁུངས་ཁྱབ་ཁོངས་ཆ་ཚང་ལ་ཡ་ད་ད་རང་ཞོགས་ཀས་སྔ་པོ་ནས་ཡ་ད་མི་མང་ཚོ་ཡིན་པ་ཡིན་ན་ཡ་དེ་ཆ་ཤས་ལེན་མཁན་ལ་ཡ་ཚ་ཚ་འུར་འུར་བྱེད། ད་ག་ནང་བཞིན་ས་གནས་འོས་བསྡུ་གི་ཨ་ནི་འགན་འཛིན་རེད། འགན་འཛིན་ལས་རོགས་རེད། ཚོགས་མི་རྣམ་པ་ཚོ་གི་ཡ་ཕྱག་ལས་གནང་ཕྱོགས་དེ་ཡེ་དེ་ཚགས་ཚུད་ཐག་ཆོད་ཅིག་དང་། ད་ག་ནང་བཞིན་དབུས་དང་ས་གནས་གཉིས་ཀ་ནས་ཡ་མང་ཚོགས་ལ་འབོད་སྐུལ་ཞུས་བྱས་འོས་བསྡུའི་ལས་དོན་དེ་གྱད་དེ་ཡ་ཞི་འཇམ་ངང་ནས་ཡ་ད་གང་ལྟར་འགྲོ་ཐུབ་ཡ་ལ་ཚང་མས་མཐུན་འགྱུར་གནང་རོགས་གནང་ཞུས་པ་ནང་བཞིན་གྱི་རྒྱ་ཆེ་མང་ཚོགས་ངོས་ནས་ཡིན་པ་ཡིན་ན་དེ་བཞིན་གྱི་ད་ལྟའི་ཆ་ལ་ཡ་དཀའ་རྙོག་གང་ཡང་མེད་པ་བས་ས་གནས་ཆེ་ཁག་རེད། ད་ག་ནང་བཞིན་ས་གནས་ཆུང་ཙག་རེད། ཚང་མའི་ནང་ལོགས་ལ་ལྷིང་འཇགས་བྱས་བྱས་འགྲོ་ཐུབ་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ལྟའི་འོས་བསྡུ་ལས་རིམ་འདི་ད་ད་རིང་ཉི་མ་འདི་ནང་ལ་ཡང་ཅིག་རྙོག་གླེང་དང་དེ་འདྲའི་རིགས་དེ་འདྲའི་ཡང་ཅིག་རྣམ་པ་ཚོ་གསན་པ་དེ་འདྲའི་གང་བྱུང་ཡོད་ན། ད་ལྟའི་ཆ་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཚགས་ཚུད་པོའི་ཐོག་ནས་ཞི་འཇམ་ཐོག་ནས་འགྲོ་གི་འདུག་བྱས་ཙང་ཕལ་ཆེར་རྙོག་གླེང་དང་དེ་འདྲའི་ཡོང་གི་རེད་བསམ་པའི་གི་རེ་བ་གང་ཡང་བྱེད་ཀྱི་མེད་ལ། གང་ལྟར་ལས་དོན་འདི་གྱད་འདི་ཡ་ད་བོད་བསྟན་པ་ཆབ་སྲིད་ཀྱི་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་དུས་རྒྱ་ཆེ་མང་ཚོགས་ངོས་ནས་ཏན་ཏན་མཐུན་འགྱུར་གནང་བྱས་ཨ་ནི་ཚགས་ཚུད་པོ་ཡོང་གི་རེད་ཅེས་ཞུ་ཡ་ཡིན།